བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་ཚད་ལེ་ཚན་12་པ་དེ་དབུ་འཛུགས་ཞུ་གི་ཡིན། ད་ལེ་ཚན་12་པ་འདིའི་ནང་ལོགས་ལ། དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ད་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ཨ་ནི་སྐྱབས་བཅོལ་བ་བཙན་བྱོལ་བ་དེ་གས་དེ་ང་ཚོ་རྒྱ་གར་ལ་ཡ་ཐོག་མར་འབྱོར་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞིས་ཆགས་ཅིག་འགོ་བཙུགས་ཡ་བྱུང་བ་རེད་བ། གཞིས་ཆགས་ཟེར་གི་རེད་བ། སེ་ཊལ་མེན་ཊི་ཟེར་གི་རེད་བ། འོ་དེ་བོད་མིའི་གཞིས་ཆགས་དེའི་ནང་ལོགས་ནས་གཞིས་ཆགས་ཐོག་མ་དེ་ག་འདི་རེད། ལྷོ་ཕྱོགས་སྦེལ་ཀོབ་རེད། ལྡི་ལི་མན་ཇུ་ཊི་ལ་རེད། ལྷོ་ཕྱོགས་མོན་གྷོ་རེད། ལ་དྭགས་གཞིས་ཆགས་རེད། ག་རེ། སྦེལ་ཀོབ། ཝའོ། ཏག་ཏག་ལགས་སོ། ད་འདི་དག་ཡང་ག་འདྲས་བྱས་ནས་ཐིག་ཡིན་ན་ཧ་གོ་མ་སོང་ད། ཨ་ནི་ལྷོ་ཕྱོགས་སྦེལ་ཀོབ་རེད། སྦེལ་ཀོབ་ལ་ང་ཚོ་བོད་པའི་གཞིས་ཆགས་ཐོག་མ་དེ་བྱུང་བ་རེད། བཙན་བྱོལ་བོད་མིའི་གཞིས་ཆགས་ཐོག་མ་དེ་སྦེལ་ཀོབ་གཞིས་ཆགས་རེད། ག་དུས་བཙུགས་རེད་ལབ་ན་ཕྱི་ལོ་1961་ལོ་ལ་བཙུགས་པ་རེད། ཁྱེད་རང་ཚོ་རྗེས་མ་སྦེལ་ཀོབ་འགྲོ་ཡ་རག་སོང་ན་ལྟ་ཆོག་གི་རེད་བ། འོ་ཡ་དེ་བྱས། དྲི་བ་གཉིས་པ། གོང་ས་མཆོག་རྒྱ་གར་དུ་ཕེབས་རྗེས་ཕྱིའི་རྒྱལ་ཁབ་གང་དུ་ཐོག་མར་ཕེབས་པ་རེད། དྲི་བ་མགོ་ཚོས་སོང་ཨ། གོང་ས་མཆོག་རྒྱ་གར་ལ་ཕེབས་པའི་རྗེས་ལ། ཨ་ནི་རྒྱ་གར་ལས་གཞན་པའི་ཕྱི་རྒྱལ་གྱི་ལུང་པ་ཐོག་མར་ག་བ་ག་བ་ལ་ད་དང་ཤོས་ཕེབས་ས་གི་རྒྱལ་ཁབ་དེ་ག་འདི་རེད། ཇ་པན་རེད། ཐའི་ལེན་རེད། ཡུ་རོབ་རེད། ཨ་རི་རེད། ག་འདི་རེད། ཡ། ཏག་ཏག་ལགས། གོང་ས་མཆོག་རྒྱ་གར་དུ་ཕེབས་རྗེས་ཕྱི་ལོ་1967་གི་ལོར་ཉི་ཧོང་དུ་ཕེབས་པ་དེ་ནི་ཕྱི་རྒྱལ་དུ་ཕེབས་པ་ཐེངས་དང་པོ་དེ་རེད། རེད་སོང་ཨ། ཏག་ཏག་ལགས། ཨ་ཡ། ད་དེ་གཞུག་གུ་དྲི་བ་གཞན་པ་དེ། ཨ་ཡ། གོང་ས་མཆོག་ཡུ་རོབ་ཏུ་ཐེངས་དང་པོར་ག་དུས་ཕེབས་པ་རེད། ད་ཡུ་རོབ་ཀྱི་ས་ཆ་དེ་ཚོ་ལབ་མ་དགོས་ཡ་བྱས་ནས། ད་གོང་ས་མཆོག་དེའི་རྗེས་ལ་ཡུ་རོབ་ལ་ཕེབས་ཡ་འགོ་བཙུགས་རེད་བ། ཡུ་རོབ་ལ་ཕེབས་ཡ་གི་དུས་ཚོད་དེ་ག་དུས་རེད། ཕྱི་ལོ་1973་ལོ་ལ་ཕེབས་པ་རེད། ཕྱི་ལོ་1979་ལོ་ལ་ཕེབས་པ་རེད། ཕྱི་ལོ་1989་ལོ་ལ་ཕེབས་པ་རེད། ག་དུས་ཕེབས་པ་རེད། ཡུ་རོབ་ལ། མ་རེད། ཡུ་རོབ་ལ། ཨ་རི་ལ་འོ་མ་ད་ཡུ་རོབ་ལ། གཉིས་པ་དེ། འདི་ཕྱི་ལོ་1979་ཨེ། ཨོ། 79་དེ་ལ་ཡུ་རོབ་མ་རེད་བ། ས་གནས་གཞན་པ་ཅིག་ལ་རེད། ཡུ་རོབ་ལ་ཕེབས་ཡ་དེ་ག་དུས་ཕེབས་རེད། འདི་གཉིས་གང་རུང་རེད། གསུམ་པ། འདི། What? འདི་རེད། ངས་འདི་ད་གིན་འདི་ནང་ལ་ལབ་ཡོད་མ་རེད། ལྟད་མོ་འདི་ནང་ལ་ཡང་མི་འདུག་བ། འོ་ཡ། མཚམས་མཚམས་དེ་འདྲས་ཡོད་གོ་ར། ཕྱི་ལོ་1973་ལོ་ལ། 73་ལོ་ལ་ཨ་ནི་ཡུ་རོབ་ལ་ཐེངས་མ་དང་པོ་དེ་ཕེབས་པ་རེད། ཨ་ནི་89་ལོ་ལ་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ག་ཕེབས་པ་རེད་བ། རྗེས་རྗེས་ལ་རེད་བ། འོ་ཡ། ཡ། གོང་ས་མཆོག་ཡུ་རོབ་ཏུ་ཐེངས་དང་པོར་ཕྱི་ལོ་1973་ལོར་ཨ་ནི་ཨི་ཊ་ལི་སོགས་སུ་ཕེབས་པ་རེད། འོ་ཡ། འགྲིག་སོང་། མཚམས་མཚམས་དེ་འདྲས་དགོས་རེད། ཨ་ཡ། གོང་ས་མཆོག་ཨ་རིར་ཐེངས་དང་པོ་ག་དུས་ཕེབས་པ་རེད། གོང་ས་མཆོག་ཨ་རི་ལ་རེད་ད། ཨ་མི་རི་ཀ་ལ་ཡ་ཐེངས་དང་པོ་ད་United States of America་ལ་ག་དུས་ཕེབས་པ་རེད། ཕྱི་ལོ་1973་ལོ་ལ་ཐོག་མར་ཕེབས་རེད། ཕྱི་ལོ་1979་ལོ་ལ་ཐོག་མར་ཕེབས་པ་རེད། 89་ལོ་ལ་ཐོག་མར་ཕེབས་པ་རེད། གདམ་ག་གསུམ་ཡོད། ག་འདི་རེད། གཉིས་པ་འདི་རེད། གཉིས་པ་འདི། ཨ་ཧ། ཕྱི་ལོ་1970། 79། 79་ལོ་ལ། ཨ་ཡ། ག་རེ་བྱས་ནས་རྒན་ལགས། གོང་ས་མཆོག་སྤྱི་ལོ་1959་ལ་སླེབས་ལ་ས། ཨ་ནི་ལོ་20་རྗེས་ལ་ཨ་ནི་ཨ་རི་ལ་ཕེབས་ལ་ས། ཨོ་དེ་ཏག་ཏག་ལ་ས། བྱས་ཙང་59 69 79 ལོ་20་གི་རྗེས་ལ་ཨ་ནི་ཐོག་མར་ཨ་རི་ལ་ཕེབས་བྱས་ནས་གོང་ས་མཆོག་ཨ་རི་ལ་ཐེངས་དང་པོ་དེ་ཕྱི་ལོ་1979་ལོ་ལ་ཕེབས་པ་རེད། ཏག་ཏག་ལ་ས། ཨ་ཡ། ད་དེ་གཞུག་གུ་དྲི་བ་འདི་རེད་ཤག་བོད་དང་རྒྱ་ནག་གཉིས་བར་དུ་ལ་འབྲེལ་མོལ་བྱེད་རོགས། འབྲེལ་བ་བྱེད་ཐེངས་དང་པོ་དེ་ག་དུས་ནས་འགོ་བཙུགས་ནས་བྱུང་རེད། རེད་ད། དྲི་བ་མགོ་ཚོས་སོང་ཨ། བོད་དང་རྒྱ་ནག་གཉིས་བར་དུ་ལ་59་གི་རྗེས་ལ་ཡིན་ན་འབྲེལ་བ་ཡག་པོ་ཡོད་མ་རེད་བ། ཨ་ནི་མ་བྱུང་བ་ཡིན་ཙང་59་གི་རྗེས་ལ་ཡིན་ན་བོད་གཞུང་དང་རྒྱ་ནག་གཞུང་གཉིས་ཟེར་ན་ཡང་འདྲ་འདུག་རྒྱ་ནག་གཞུང་དང་རྒྱལ་བ་རིན་པོ་ཆེ་གཉིས་བར་དེ་ལ་ཡང་ཐོག་མར་འབྲེལ་བ་དེ་ག་དུས་བྱུང་རེད། ཕྱི་ལོ་1960། ཕྱི་ལོ་1979། ཕྱི་ལོ་2002། ཕྱི་ལོ་1975། ག་དུས་བྱུང་རེད། ཕྱི་ལོ་1960། 60་ལ་ང་ཚོ་རྒྱ་གར་ལ་སླེབས་ཚར་ས་རེད། གཉིས་པ་དེ། ཕྱི་ལོ་1970། 79། 79 ལོ་ལ། ཨའོ་དཔེ་ཡག་པོ་ལགས། ད་ག་རང་རེད། ཨ་རི་ལ་སླེབས་ཡག་གི་དུས་ཚོད་དེ་དང་གཅིག་པ་ཡིན་པ། འོང་ཡ། བོད་དང་རྒྱ་ནག་གཉིས་བར་དེ་ལ་འབྲེལ་མོལ་ཐེངས་དང་པོ་དེ་ཕྱི་ལོ་1979 ནང་ལ་བྱུང་བ་རེད། དཔེ་ཡག་པོ། ཨ་ཡ། ད་དེ་དྲི་བ་འདི་གནད་འགག་ཆེན་པོ་གཅིག་རེད་ད། རྒྱ་ནག་གཞུང་དང་ད་བོད་གཞུང་གཉིས་བར་དེ་ལ་ཐོག་མར་འབྲེལ་བ་ཅིག་གནང་དགོས་ར། འབྲེལ་བ་བྱེད་མཁན་གྱི་ཐོག་མ་དང་འབྲེལ་བ་དང་ཤོས་གནང་མཁན་དེ་ལ་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་ཅིག་གཅེན་པོ་ཅིག་ཡོད་པ། གཅེན་པོ་དེ་གི་མཚན་ལ་ག་རེ་ཞུ་གི་ཡོད་རེད། གཅེན་པོ་དེ་གི་མིང་ལ་བློ་བཟང་བསམ་གཏན་ཞུ་གི་ཡོད་རེད། གཅེན་པོ་དེ་གི་མིང་ལ་སྟག་འཚེར་རིན་པོ་ཆེ་ཞུ་གི་ཡོད་རེད། གཅེན་པོ་དེ་གི་མིང་ལ་རྒྱ་ལོ་དོན་གྲུབ་ཞུ་གི་ཡོད་རེད། ག་འདྲ། རྒྱ་ལོ་དོན་གྲུབ། ཝའོ། དཔེ་ཡག་པོ་ལགས། རྒྱ་ནག་གཞུང་དང་ཐོག་མར་འབྲེལ་བ་གནང་མཁན་དེ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་རེད། དཔེ་ཡག་པོ་མ་རེད། རེད་བ། ཨོ་ཡ། དཔེ་ཡག་པོ། ཡ་ཡ། ད་འདི་གཞུག་གུ་དྲི་བ་དེ་འདི་རེད་ཤག་གོང་ས་མཆོག་ད་ཕྱི་ལོ་1979 ལོ་ལ་ཨ་རི་ཕེབས་པ་ནས་བཟུང་སྟེ་ད་ལྟ་བར་དུ་ཨ་རི་ད་ཐེངས་མ་ག་ཚོད་ཕེབས་ཡོད་མེད་ང་ད་ལྟ་གྲངས་ཀ་ཏག་ཏག་ལབ་ཡ་མི་འདུག་མ་གཏོགས། ཨ་རི་ལ་ཐེངས་མ་མང་པོ་ཕེབས་ནས་ཨ་རི་སྲིད་འཛིན་མང་པོ་ཐུག་རེད། སི་པི་ཀར་མང་པོ་ཐུག་རེད། གྲགས་ཅན་མི་སྣ་VIP མང་པོ་ཞེ་པོ་ཅིག་ཐུག་རེད་བ། ཐུག་པའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་དང་ཨ་རི་གི་སྲིད་འཛིན་གཉིས། པི་རེ་སི་ཌེན་གཉིས་མཇལ་འཕྲད་གནང་ཡོང་དུས་ཨ་རི་གི་སྲིད་འཛིན་པི་རེ་སི་ཌེན་དང་ཤོས་དེ་སུ་དང་མཉམ་དུ་མཇལ་འཕྲད་གནང་རེད། ཇོརྗ་H.W. བུཤ། བྷ་རག་ཨོ་བྷ་མ། ཌོ་ནལ་ཊམ། ཇོརྗ་W. བུཤ། ག་འདི་རེད། ཇོརྗ H.W. བུཤ། ཇོརྗ H.W. བུཤ། ཝའོ། འདི་ད་ཚ་བོ་ལགས་སོ། དཀོན་མཆོག་གོང་ས་མཆོག་དང་ཨ་རི་གི་སྲིད་འཛིན་དང་པོ་དེ་མཇལ་འཕྲད་གནང་ཡ་དེ་སུ་རེད་ཟེར་ན་ཇོརྗ H.W. བུཤ་དང་གནང་བ་རེད། དཔེ་ཡག་པོ་གནང་བྱས་སོང་། ཧ་ལས་པ་བྱས་སོང་། ཐུགས་རྗེ་ཆེ་གནང་། ད་ང་གཉིས་ཀྱི་དེ་རིང་གི་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་རྩད་ཐེངས་12 པ་དེ་འདུག་སེ་བྱས་ནས་ལེགས་པར་གྲུབ་པ་རེད། ད་འདིའི་ནང་ལོགས་ལ་གལ་ཆེན་པོ་གཅིག་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་གཅིག་དེ་ག་རེ་རེད་ཟེར་ན། རྒྱ་ནག་དང་བོད་གཉིས་བར་དེ་ལ་འབྲེལ་བ་དང་པོ་འགོ་བཙུགས་སྟངས་དང་། འབྲེལ་བ་འགོ་དང་པོ་བཙུགས་པའི་སྐབས་དེ་ལ་ཡིན་ན་བོད་པའི་སྐུ་ཚབ་དེ་གས་དེ་རྒྱ་ནག་ལ་ག་འདྲས་ཕྱིན་པའི་སྐོར། དེ་གས་དེ་ཡོངས་སུ་རྫོགས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རྗེས་མ་ང་ཚོ་ཞིབ་ཚགས་པོ་བྱས་ནས་སྦྱངས་ཡོང་ན་ཨ་ནི་འདི་ཚོ་ཚང་མ་ལ་རྨང་གཞི་དཔེ་ཡག་པོ་གལ་ཆེན་པོ་ཆགས་ཀྱི་རེད་བ། རེད། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་།